རྡོ་དགེ་གསང་བདག་རྡོ་རྗེ་ལགས་ནི་ཕྱི་ལོ་1945ལོར་སྐུ་འཁྲུངས། བོད་ལྗོངས་སློབ་གྲྭ་ཆེན་མོའི་རིག་གཞུང་སློབ་གླིང་གི་དགེ་རྒན་ཆེན་མོ་ཡིན་ལ། 2006ལོར་རྒྱལ་ཁབ་སློབ་གསོ་པུའུ་ནས་རྒྱལ་ཁབ་ཀྱི་གྲགས་ཅན་དགེ་རྒན་གྱི་མིང་གནས་བསྩལ། མི་ལོ་50ཙམ་གྱི་རིང་དུ་སློབ་མ་མང་པོ་གསོ་སྐྱོང་གནང་ཡོད་ཅིང་། མི་ཡུལ་རྣ་བའི་དགའ་སྟོན་དང་བོད་ཀྱི་སྤྱི་སྐད་སློབ་དེབ། བོད་རྒྱ་དབྱིན་གསུམ་གྱི་ཞལ་ཟས་སློབ་དེབ་བློ་གསར་དགའ་སྟོན། བོད་ཀྱི་ཡུལ་སྲོལ་རྣམ་བཤད་སོགས་བརྩམས་ཆོས་མང་པོ་སྤེལ། ཡུལ་སྐད་མང་པོ་ཡོད་པ་ནི་བོད་སྐད་ཀྱི་ཁྱད་ཆོས་ཤིག་ཡིན་ན་ཡང་། ཡུལ་སྐད་ཤུགས་ཆེ་སོང་དུས་བོད་རིགས་ནང་ཁུལ་དུ་སྐད་བརྡ་མི་འཕྲོད་པ་ནི་འབྲེལ་འདྲིས་ཀྱི་འགལ་རྐྱེན་གཙོ་བོ་ཞིག་ཡིན། འོ་ན་འགལ་རྐྱེན་དེ་སེལ་ཐབས་གང་འདྲ་ཡོད་ཀྱི་རེད། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྡོ་དགོན་གསང་བདག་རྡོ་རྗེ་ལགས་དང་མཉམ་དུ། ཡུལ་སྐད་དང་ཡིག་སྐད་ཅེས་པའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་རིང་ང་ཚོའི་བོད་ལྗོངས་སློབ་གྲྭ་ཆེན་མོའི་གི་དགེ་རྒན་ཆེན་མོ་རྒན་གསང་བདག་རྡོ་རྗེ་དང་མཉམ་དུ་ལ་ད་ང་ཚོའི་བོད་ཡིག་གི་ཀློག་སྟངས་ཀྱི་སྐོར་ནས་རྒན་ཁ་བརྡ་ཅིག་བཟོ་བསམ་གྱི་ཡོད་གི་ལ། ད་ང་ཚོའི་ཟླ་བ་ཁ་ཤས་ཀྱི་སྔོན་ལ་རྒན་གསང་བདག་རྡོ་རྗེ་ལགས་ཀྱིས་ད་མདོ་དབུས་ཁམས་གསུམ་གྱི་བོད་ཡིག་གི་ད་སྒྲ་གདངས་ཟེར་ན་ཡང་ཀློག་སྟངས་ཁ་ཤས་ཀྱི་ཐད་དེ་ལ་འཆད་ཁྲིད་སྒྲོན་མེ་ནང་ལ་ད་རྒན་ལགས་ཀྱིས་འཆད་ཁྲིད་ཀྱི་འདུག་པ་རེད་རེད། དེ་ང་ཚོ་ད་བརྙན་འཕྲིན་ནང་ནས་མར་བཏང་ཚར་རྗེས་ལ་ད་མང་པོ་ཅིག་གིས་དེ་ལ་དོ་སྣང་བྱེད་ཀྱི་འདུག་དེ་ཡིན་དུས་ན་རྒྱུ་ནོར་ད་དཔེར་ན་ད་ང་ཚོ་སྤྱིར་བཏང་ཆུང་ཆུང་གི་ནས་སློབ་མ་བྱེད་ཀྱི་རེད་རེད་གི། དེ་ནས་སྔོན་ཆད་ང་རང་འདྲ་བྱུང་ནས་དགེ་རྒན་ལ་བྱས་མྱོང་། ད་ལྟ་མདོ་འཛིན་པ་ན་ཡོང་བྱས་ད་མིང་ཙམ་གྱིས་འཛིན་པ་རེད། དེ་ཡིན་དུས་ལ་ང་ཚོ་གི་ག་རེ་ཟེར་གི་རེད། འདི་གི་བོད་ཡིག་གི་ཀློག་སྟངས་དེ་ངོ་མ་གལ་ཆེན་པོ་ཞིག་འདུག་བསམ་གྱི་གི་དེ་འདྲའི་སྣང་བ་མང་པོ་ཞིག་དེ་རྒན་ལགས་ཀྱི་སྔོན་ཆད་ཀྱི་ད་ཚོགས་འདུ་ནང་ཡིན་ན་འདྲ། རླུང་འཕྲིན་ནང་ཡིན་ན་འདྲ། བརྙན་འཕྲིན་ནང་ཡིན་ན་འདྲ། མི་མང་ས་གི་མང་པོ་དེ་ལ་ད་ང་ཚོ་གི་བོད་གི་ཡི་གེ་གི་ཀློག་སྟངས་གི་ཐད་ནས་ལ་དེ་ད་གནད་དོན་མང་པོ་ཞིག་ཡོད་པ་དེ། ག་རེ་ཟེར་གི་རྒན་གསུང་གི་འདུག་དེ་འདི་རྒན་ཁྱེད་རང་གིས་ཐོག་མ་འདི་འདྲའི་གི་བོད་ཡིག་གི་ཀློག་སྟངས་གི་ཐད་ནས་ལ་འདི་འདྲའི་གི་བསམ་བློ་འདྲ་དེ་ནང་ཚུད་ནས་འགོ་བཙུགས་ནས་འདི་འདྲའི་གི་ག་རེ་ཟེར་གི་རེད། བསམ་བློ་འདྲ་འཁོར་ཞིག་གི་ལ། ད་ང་ཚོ་བོད་གི་ཀློག་སྟངས་འདི་ཐད་ལ་གནད་དོན་ཞིག་འདུག་བསམ་ཡ་དེ་རྒན་ལ། དེ་ཡི་གེ་ཀློག་སྟངས་དེ་གང་ལ་སྔས་མ་ཨ་མདོ་དང་ང་ཧ་ལམ་འབྲེལ་བ་གང་ཡོད་མ་རེད་པ། ཁྱེད་རང་ལྷ་ས་ལ་བསྡད། ལྷ་ས་ལ་བསྡད། འོ་སློབ་ཁྲིད་བྱས། ཨོ་རེད། ཨ་མདོ་དང་ད་ལྷ་ས་ལ་ཡང་ཁམས་པ་ནི་འདྲ་ནི་མང་ང་རེད་དེ་ཚ། ལགས་སོ། སློབ་གྲྭའི་ནང་ལས་ཁམས་པ་ཡོད་རེད། ངོ་ཤེས་པའི་ནང་ལས་ཁམས་པ་ཡོད་རེད། ང་རང་ཕ་མ་སྤུན་ཀྱག་ནང་ལས་ཁམས་པ་ཡོད་རེད། ལགས་སོ། དེ་འདྲ་བྱས་ཏེ་ཁམས་པའི་སྐད་བཤད་ཡོང་དུས་ཙ་ནས་ད་དེ་ཁམས་པའི་སྐད་ཀྱི་ནང་ནས་མཚམས་མཚམས་མ་གོ་བ་དེ་འདྲ་ཡོང་གི་འདུག་ཨ། ཡོང་གི་འདུག་བྱས་ཙང་ཨ་ནི་དཔེར་ན་ཆ་བཞག་ན་སེམས་ཅན་ཟེར་ཡ་སེམས་ཟེར་གི་དེ་མ་དེ་ཁམས་པས་འདོན་གི་མི་འདུག་ཨ། འདི་སེམས་ཅན། སེམས་ཅན་གི། སེམས་ཅན། སེམས་ཅན། འགྲོ་བ་སེམས་ཅན་ཐམས་ཅད། འགྲོ་བ་སེམས་ཅན་ཐམས་ཅད། ད་དེ་དེ་འདྲས་ཅིག་འདུག་བསམ་ཚར་རུ་དོ་ན་རུ་ཁམས་པའི་སྐད་དེ་འདྲས་སོར་དེ་འདྲས་ཨ་ནི་ད་གྲོང་གསེབ་བསྡད་མཁན་ཡིན་ནའི་འདྲ། ཤེས་ཡོན་ཅན་མིན་པའི་ལྷ་སའི་ནང་གི་ནམ་རྒྱུན་ལྷ་ས་རང་མ་ཤེས་མ་གོ་མཁན་དེ་ཚོས་ཁམས་པའི་སྐད་གོ་འགྲོ་གི་མི་འདུག་ཨ། མང་པོ་ཅིག་མང་པོ་ཅིག་གོ་འགྲོ་གི་མི་འདུག་ངས་ད་ཁམས་པའི་སྐད་ཁ་ཅིག་དེ་ཨ་མདོ་དང་བསྡུར་བ་ཡིན་ན་གོ་བདེ་གི་རེད། ཡིན་ནའི་ཁམས་པའི་སྐད་ནང་ནས་མ་གོ་བ་མང་པོ་ཅིག་ཡོང་གི་ཡོད་རེད། ལགས་སོ་གི། མང་པོ་ཅིག་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་ནས་བྱུང་བ་རེད་ཟེར་ན། ཡང་དེ་གཅིག་ཁམས་པའི་སྐད་ཀྱི་ནང་གི་ཡི་གེ་ཀློག་སྟངས་ཀྱི་ཐོག་ནས་བྱུང་བ་རེད་པ། ད་ལྟ་ཞུ་ཡ་ནང་བཞིན་རེད། སེམས་ཟེར་ཡ་དེ་མ་དེ་ཁ་བཙུམ་གི་མ་རེད། ཁ་བཙུམ་དགོས་རེད་པ། དེ་ཁ་བཙུམ་ཡ་དེ་ག་རེ་ཟེར་ན་མ་དེ་རྗེས་འཇུག་མ་དེ་ཁ་བཙུམ་དགོས་ཡ། རེད་རེད་རེད། སེམས། རེད། ཨ་ནི་དེ་ཁ་བཙུམ་དགོས་ས་དེ་ལ་མི་བཙུམ་ནས། བཙུམ་མ་སེམས་ཅན་གྱི་འགྲོ་བ་སེམས་ཅན་ཐམས་ཅད། སངས་རྒྱས་ཀྱི་བྱས་པ་རེད། ཡང་སངས་རྒྱས་ཟེར་དེ་ན་རོ་མེད་པ་ལ། ཨོ་རེད། སངས་རྒྱས། སངས་རྒྱས་ཀྱི་བསྟན་པ་དར་བ། སངས་རྒྱས་ཀྱི་བསྟན་པ་དར། ན་རོ་མི་དགོས་ས་ལ་ན་རོ་ཡོད་རེད། རེད་རེད། ད་དེ་དེ་རྒན་ལགས་ཀྱིས་དེ་དུས་སྐབས་སུ་ནས་ད་ཁམས་པའི་གི་མི་དང་འབྲེལ་བ་བཟོ་རྒྱུ་དེ་ད་སྐབས་དེ་དུས་ཁམས་པ་གི་མི་མང་པོ་ཅིག་དེ་ལྷ་ས་ཡོད་ཀྱི་རེད་རེད། དེ་དུས་སྐབས་སུ་ཨ་མདོ་གི་མི་དང་ཡང་ནང་ཚུད་ན་གཞི་ནས་ཐུག་རེད་པ། ཨ་མདོ་གཞུག་གུ་ལ་ཐུག་ལོ་ཁ་ཤས་ཀྱི་ནང་ལ། ལོ་ཁ་ཤས་ནང་། ཡ། ད་དེ་འདྲས་ཅིག་ཏུ་ཨོ་ད་ཁམས་པས་དེ་ཁམས་པའི་སྐྱོན་དེ་ག་རེ་རེད་ཟེར་དུས་ཙམ་ནས་རྗེས་འཇུག་ང་ཅིག་ཡོད་ན་ཟེར། ཨ་ནི་ལམ་སང་ཁམས་པའི་ན་རོ་བརྒྱབ་ཡོང་གི་རེད་ཟེར། ཡ། རྗེས་འཇུག་ང་ཡོད་ན། ང་ཡོད་ན། ཨོ། ཁོང་པ། ཀོང་པ། ཁོང་པ། ཀོང་པ། རེད་རེད་རེད་རེད། ཨོ་དེ་འདྲས་ཅིག་ཨོ་ད་དེ་འདྲས་དེ་འདྲས་ཡིན་དུས་ཙམ་ནས་ང་ཚོ་ད་ཁོང་པ་ཟེར་ན་ང་ཚོ་གོ་གི་རེད་དེ། ཡིན་ནའི་སྤྱིར་བཏང་ལོ་ཆུང་ང་། ཨ་ནི་ཐོས་རྒྱ་ཆུང་ཆུང་། འབྲེལ་བ་ཆུང་ཆུང་གི་མིས་གོ་གི་མ་རེད་པ། ཨ་ནི་ང་ཚོས་ཡང་མ་གོ། ད་ཁམས་པའི་སྐད་ནང་མང་པོ་ཅིག་ཡོད་རེད། ཨོ་རེད་རེད་རེད། རྒན་ས་ནི་ཁ་ས་སྐལ་བཟང་ཆོས་འཕེལ་ལགས་ཀྱིས། ལགས་སོ། ཁོང་གིས་ཅིག་གསུང་སྟངས་སྐད་ཆ་དལ་པོ། དེ་བྱེད་པོ་རེད་དེ། རྒན་སྐལ་བཟང་ཆོས་འཕེལ་སྐད་མཚམས་མཚམས་གོ་གི་མི་ལ་ལ་ཟེར་དགོས་ཀྱི་འདུག་ཡ། ཡང་དེ་འདྲས་དེ་འདྲས་རེད། བྱས་ཙང་ད་དེ་ཡས། ཁམས་པའི་སྐད་ཀྱི་ནང་གི་སྐྱོན་དེ་ཁམས་པས་ངོས་འཛིན་ཐུབ་པ་ཅིག་བྱུང་ན། རེད་པ། ད་ལྟ་ང་ནང་བཞིན་དབུས་གཙང་སྐད་ནང་བཀོལ་ཡོད་པ་དེ་དབུས་གཙང་གི་ངོས་འཛིན་ཐུབ། ངོས་འཛིན་ཐུབ་པ་ཞུས་ན། དེ་ངོས་འཛིན་ཐུབ་པ་མ་ཟད་ད་དབུས་གཙང་གི་མིས་ད་དེ་ཁམས་པས་གོ་དགོས་ཀྱི་རེད། དེ་ཨ་མདོ་བས་གོ་དགོས་ཀྱི་རེད་བསམ་པའི་བསམ་བློ་ཅིག་བཏང་དགོས། བསམ་བློ་དེ་ངེས་པར་དུ་འཁོར་དགོས་རེད་ད། རེད་རེད་རེད། ད་སྔོན་ཆད་ནང་བཞིན་ངས་ལྟ་ན་རྒན་ལགས་རང་རང་སོ་སོ་གི་ལུང་པ་གཅིག་གི་ནང་ལ་གླུ་འདྲ་འདྲ་བྲོ་འདྲ་འཆམ་རྟ་འདྲ་འཚོ་ལུག་འདྲ་འཚོ་སྐྱིད་པོ་བཟོ་ནས་འདུག་དེ་ད་གོ་མ་གོ་གྲོགས་མོ་གཅིག་དེ་ཟ་སྐད་འཐུང་སྐད་ཀྱི་ཆ་འཕྲད་དེ་ནི་ཕལ་ཆེར་ཆོག་གི་རེད་རེད། ད་དེ་རིང་སང་ཉིན་ལ་འབྲེལ་འདྲིས་བཟོ་རྒྱུ་དེ་མང་སོང་ཟིག་རེད་རེད་གི། རེད་ལ། ཡར་འགྲོ་མར་འགྲོ་དེ་མང་འགྲོ་དེ་ད་དེ་ཡིན་དུས་རང་གི་ལུང་པ་རྐྱང་རྐྱང་གི་སྐད་ཅིག་ཏུ་མི་འཕྲད་དེ་མི་མང་པོ་གི་གོ་ན་ཡག་པོ་རེད་བསམ་གྱི་གི་ད་དེ་འདུ་ཤེས་དེ་རྒན་ཟེར་ན་རྩ་ཆེན་པོ་འདུག་ཟེར་ད། ད་དཔེར་ན་དང་པོ་རྒན་ཁྱེད་རང་གི་དབུས་གཙང་གི་མི་རེད་རེད་གི། རེད་དེ་ཡིན་དུས་དཔེར་ན་རྒན་ཁྱེད་རང་གི་ད་ལོ་དེ་འདྲ་མང་པོ་ཅིག་ལྟ་འདུག་དེ་དབུས་གཙང་གི་ཐད་ནས་ཞན་ཆ་འདུག་བསམ་གྱི་ན་རེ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 ་ན་དཔེ་ཅིག་བཞག་ན་ག་འདྲ་ག་འདྲ་འདུག་དེ་རྒན་ལགས། ད་དབུས་གཙང་རྦད་དེ་ག་འདྲ་ལྷོ་ཁ་ལ་ལྷོ་ཁའི་སྐྱོན་ཡོད་རེད། གཙང་པ་ལ་གཙང་པའི་སྐྱོན། དབུས་པ་ལ་དབུས་པ་ལ་སྐྱོན་ཡོད་རེད། ལྷ་ས་ལ་ལྷ་ས་ལ་སྐྱོན་ཡོད་རེད། ཡ། དཔེར་ན་ཆ་བཞག་པ་ཡིན་ན་ད་ང་བརྡ་སྤྲོད་རིག་པ་ཁོ་ར་ད་ལས་ཀ་དེ་ང་རའི་ཆེད་ལས་དེ་རེད་བ། རེད་རེད་རེད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་འདྲས་སེ་བྱས་བྱས་ནས་སྐྱོན་དེ་ག་འདྲས་སེ་ཤོར་རེད་ལ་ངས་བསམ་བློ་བཏང་ཐུབ་ད་ཀྱི་རྒན་ལགས་ཀྱི་ཤེས་ཡོན་ཡོད་ཀྱི་དེ་རྒན་གྱི་ད་ཤེས་ཡོན་ཡོད་དེ་ཟེར་ཤེས་ཡོན་ཡོད་དེ་གི་ད་མེ་ལོང་འདྲ་ལྟ་ཟེར་དེ་རྒན་ལགས་ཀྱི་རྒྱ་མ་འདྲ་དེ་ཚད་གཞི་འདྲ་དེ་བརྡ་སྤྲོད་རིག་པའི་གི་གཞུང་ བརྡ་སྤྲོད་རིག་པའི་གཞུང་ལ་བསྟུན་ནས་ཟེར་ཙམ། རེད་རེད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་གི་ནང་ལ་ཡ། ཨ་ཨི་ཨུ་ཨེ་ཨོ་དེ་ག་རང་རེད་ད། དབྱངས་ལ་ཆ་བཞག་པ་ཡིན་ན་ཨ་ཟེར་མཁན་ཅིག་མ་གཞི་ཡོད་མ་རེད། ཨི་ཟེར་མཁན་ཅིག་བྱས། ཨ། ཨོ། ཨུ། ཨེ་ཨོ་ཨོ། ད་ཡིན་ནའི་ལྷ་ས་སྐད་ནང་ལ་དབྱངས་ཨུ་ཡོད་རེད། ཨུ། དབྱངས་ཨུ་ཟེར། ཨུ་ཟེར། དབྱངས་ཨུ་མ་གཏོགས་ཨུ་མ་ང་ཚོ་ཡི་གེ་ནང་ལ་ཨུ་མ་གཞི་ཡོད་མ་རེད་བ། ཡ་གི། དབྱངས་ཨུ་རང་ཟེར་བ་རེད་བ། ཨུ། ལྷ་ས་དེ་རྒྱ་སྐད་ཀྱི་ནང་ལ་ཡུ་ཡོད་རེད་བ། ཨིན་ཇི་སྐད་ནང་ལ་ཡུ་ཟེར་ཡུ་ཟེར་དེ་ཡུ་དབྱངས་ཡུ། ལགས་སོ། དེ་ནང་བཞིན་རེད། བྱས་ཙང་མིའི་ཡུལ་ཁ་ཅིག་ལས་བ་དང་ཡུལ། ཡུལ་ཡོད་རེད་བ་ཡུལ། ཡ་ཞབས་ཀྱུ་ཡུ་ལ་ཡུལ། ཡུལ་ཡོད་རེད་ཡོད་རེད། མི་ཡུལ་ཟེར། ཡུལ་ཟེར་གི་མ་རེད། མི་ཡུལ་ཟེར་གི། ཡ། ལྷ་ས་གི་མི་ཡུལ། ཡ་མི་ཡུལ། ལ་དེ་ཡ་ལོག་མ་རེད། ཡུལ་ལོ་ད། མི་ཡུལ། ཡུལ། མི་ཡུལ། ཨོ། མི་ཡུལ་མི་ཡུལ། ཨོ། དེ་འདྲས་གི་ མི་ཡུལ་ལུང་པ། ཨོ་ད་ད་ག་ནང་བཞིན་གི་ཨེ་ཟེར་མཁན་ཞིག་ཡོད་མ་རེད་བ་ད། ཨི། དཔེར་ན་ཆ་བཞག་པ་ཡིན་ན། ཨེ། ཨེ། ཨ་མ་གཏོགས་དབྱངས་ཡང་མིན་ན་ཨ་རེད། ཡང་མིན་ན་ཨེ་རེད་བ། རེད་རེད་རེད་རེད། ཨོ། ཨ་འགྲེང་བུ་ཨེ། ཨོ་ཨ་འགྲེང་བུ་ཨེ། ཡང་མིན་ན་ཨ། དཔེར་ན་ས་ཏ་བཏགས་སྟ་ན་སྟན། ས་ཏ་བཏགས་སྟ་ན་སྟན་ཟེར་དགོས་པ་རེད། དངོས་གནས་ལོ་ན། ལྷ་ས་གི་སྟན་ཟེར་གི་མ་རེད་ཡ། སྟན་ཟེར་གི། སྟན། ཨེ། ཨེ། དབྱངས་ཨེ་མེད་པ་རེད། བོད་ཀྱི་ཡི་གེ་ནང་ལ་དབྱངས་ཨེ་ཡོད་མ་རེད། ད་སྟན་ཟེར་ན་དབྱངས་ཨེ་ཆགས་སོང་ང་། ཨེ། སྟན་ཟེར་ན་ཡ་ད་འདི། བོ་སི་ཏ་ཏ་ན་སྟན། སྟན་འདི་སྟན་རེད། ཡུལ་རེད། ཡ་ཞབས་ཀྱུ་ཡུ་ལ་ཡུལ། མི་ཡུལ། འདི་ཀློག་དགོས་རེད་བ། མི་ཡུལ་ལ་མི་ཡུལ་མི་ཟེར་ནས་མི་ཡུལ། མི་ཡུལ་ཨེ་མི་ཡུལ་ལ། ཨ་ནི་ལྷ་ས་སྐད་ཀྱི་ནང་ལ་གཅིག་ག་རེ་ཡོད་རེད་ཟེར་ན། དཔལ་དོ་དཔལ་ལ་དཔལ། ད་དཔལ་ལ་དཔལ་དཔལ་འབྱོར་གྱི་དཔལ། དཔལ་འབྱོར། ཨོ་དཔལ་འབྱོར། ལགས་སོ། དེ་དཔལ་འབྱོར་ཟེར། དཔལ་ཨེ་ཆགས་པ་ཡང་ཨེ། ཡང་ལ་དེ་ཡོད་མ་རེད། དབྱངས་དེ་ཨེ། ད་རུང་ས་གི་སྒྲ་ན་རེད་འདུག་ཨོ་དཔལ་འབྱོར། དཔལ་ལ་དཔལ་ཟེར། དཔལ་ཟེར་ན་འདུག་ཨོ་ཨེ། ད་ས་ཡིན་འདི་དེ་དཔལ་ཟེར་དགོས་རེད་བ་ཡང་། དཔལ་ཟེར། དཔལ། དཔལ་ཟེར། དཔལ་ཟེར་འདི་ཀློག་ན་དངོས་གནས་དྲང་གནས་ཨ་མདོ་གི་གོ་གི་རེད། དཔལ་འབྱོར། རེད་རེད། ཨ་མདོ་གི་གོ་གི་རེད། ཁམས་པས་གོ་གི་རེད། གོ་གི་རེད། དཔལ་འབྱོར་ཟེར་ན་གོ་གི་རེད། དཔལ་འབྱོར་ཟེར་ན་གོ་གི་རེད། རེད། དེ་ནས་དཔལ་འབྱོར་ཟེར་ད་དེ་མི་གོ་གི་རེད་སོ་ས་ག། གོ་གི་རེད་མ་གོ་གི་མ་རེད། དཔལ་འབྱོར་ཟེར་གོ་གི་མ་རེད། དེ་ལྷ་ས་གི་ད་དེ་སྐྱོན་ཅིག་རེད། ད་གཙང་པས་ག་རེ་ཟེར་གི་རེད། དཔལ་འབྱོར་ཟེར་གི་རེད་ཡ། དཔལ་འབྱོར། དཔའ་ཡང་ལ་ཡོད་མ་རེད། དཔའ་དཔའ་སྐྱོན་མ་ཟེར། དབྱངས་དེ་ཡག་པོ་བྱེད་རེད། གཙང་པས་དེ་ནས་དབྱངས་དེ་ རྗེས་འཇུག་དེ་ལྷུང་སོང་ལེ། རྗེས་འཇུག་དེ་ལྷུང་། ཡང་ན་སྐུ་ཤོར་སོང་ལེ། དོར་བ་རེད། ཡ། དཔལ་འབྱོར་དཔལ་འབྱོར་ཟེར་གྱི་རེད། ཨོ། དཔའ་ཟེར་གྱི། དཔལ་འབྱོར། དཔལ་འབྱོར། ཨོ་དེ་ཡང་ན། གཙང་པ་གི་སྐོར་ཞན་ཆ། ཨ་ནི་ཡི་གེ་ལྕི་བ་རྗེས་འཇུག་ལྷ་ས་གི་རྗེས་འཇུག་དོར་བ་མང་པོ་ཞེ་དྲག་ཡོད་རེད། རྗེས་འཇུག་སྒྲ་མེད་པ། སྒྲ་ཡག་པོ་བྱས་མེད་པ། ག་ནས་ག་ནས་ཡིན་ན། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སྔས་མ་ངས་ཡི་གེ་80 གྱ་གྲངས་རེད་པ། ཡི་གེ་ལྕི་ཡང་གི་དེ་ཅིག་བཤད་པ་ཡིན། ལགས་སོ་གི། དེ་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། དམག་ཟེར་ཡ་རེད་བོ། སྟག་ཟེར་ཡ་རེད་བོ། ཨ་ནི་ག་རེ་ཟེར་རེད་ད། བཀག་ཟེར་ཡ་རེད་བོ། དེ་འདྲའི་ལྷ་ས་སྐད་ནང་ལ་ཡག་པོ་ལྕི་ཡོད་མ་རེད། དམག་དམག་སྟག་དམག་དམག་བཅིངས་འགྲོལ་དམག་མི་ཟེར་གི་དེ། དམག་བཅིངས་འགྲོལ་དམག་མི་ཟེར་གི་རེད། བཅིངས་འགྲོལ་དམག་མི་ཟེར་གི་མ་རེད། དམག་མི་ཟེར་ན་གོ་གི་རེད་པ། ད་ཨ་མདོ་གོ་གི་རེད། ཏན་ཏན། རེད་རེད་རེད། བཅིངས་འགྲོལ་དམག་མི་ཟེར་ན་གོ་གི་རེད། དམག་མི། དམག་མི་ཟེར་ན་ དམག་མི་ཟེར་ན་ཡང་གོ་གི་མ་རེད། གོ་གི་མ་རེད་པ། ཨ་རེད། བྱས་ཙང་དམག་ཟེར་མཁན་ག་དེ་རྗེས་འཇུག་ག་ཡོད་པའི་གཞུག་གུ་ལ་ཡི་གེ་དེ་སྒྲ་ལྕི་བ་ལ་ཀློག་དགོས་ཀྱི་རེད། ག་དེའི་སྒྲ་དེ་མག་ཟེར་དུས་མའི་སྒྲ་དེ་དོན་ག་གའི་སྒྲ་དེ་དོན་ག་ལྷ་མོ་ལ་ཆད་པ་བཅད་པ་ནང་བཞིན་མ་དེ་ཤུགས་ཆེན་པོ་ཆགས། མག་ཆགས་པ་ད་འོ་མ་ག་མག་རེད། ད་དེ་མ་སྟག་སྟག་སྟག་བྱེད་དུས་སྟག་སྟག་ཟེར་ཚུལ་གོ་གི་རེད། རེད། སེམས་ཅན་སྟག་གཅན་གཟན་སྟག་སྟག་ཟེར་བ་རེད་པ། གཅན་གཟན་སྟག་དེ་འདྲས་ཀྱི་བཟོ་འདྲ་དེ་ལྷ་ས་གི་ཡི་གེ་ཀློག་ཚུལ་གྱི་སྐྱོན་རེད། ལགས་སོ་ལགས་སོ་ལགས་སོ། ད་རུང་ལྷ་ས་ང་ཚོས་གོ་དུས་ཡིན་ན་མང་པོ་ཅིག་ལ་ཞབས་ཀྱུ་གི་སྒྲ་མེད་པ་དང་ར་བཏགས་གི་སྒྲ་མེད་པ་དེ་འདྲས་ལ་ ར་བཏགས་མང་པོ་ཞེ་དྲག་རེད། རེད་པས་གི་ལ། རེད། སྤྲང་པོ་ལ་སྤང་པོ་ཟེར་གྱི་ན་དེ་འདྲ་ཡོད་ད། ད་དཔེར་ན་སྤྲང་པོ་ཟེར་ས་པ་བཏགས་སྤ་ར་བཏགས་སྤྲ་ང་ཡ། ད་ང་ཚོ་གི་ཁམས་སྐད་གི་སྤྲང་པོ་མི་ཟེར་རེད་གི། ས་པ་བཏགས་སྤ་ར་བཏགས་སྤྲ་ང་ཡ་སྤྲང་། པ་ན་རོ་པོ་ཟེར་ན་ད་མ་ཤོག་ལ་སྤྲང་པོ་ཅིག་གི་ཟེར་ན་ང་ཚོ་བརྡ་འཕྲོད་ས་རེད་རེད། རེད་དང་ ཡང་རྒན་ལགས་ཟེར་ན་མ་ཤོག་སྒོ་ཁ་ལ་སྤྲང་པོ་ཅིག་གི་ན་ཟེར་ཞུ་ན་ག་རེ་ལ་ལ་ཡིན་གྱི་རེད་ཟེར་དགོས་ཀྱི་ར། རེད་རེད་རེད། བྱས་ཙང་ལྷ་ས་གི་སྐད་ཀྱི་ནང་ལ་ད་ལྟ་དེང་དུས་དེང་སང་ཁ་ཅིག་གིས་ཡང་འབྲས་ཟེར་ཡ་དེ་འདྲའི་ཟེར་གི་རེད། ཁ་ལག་གི་འབྲས། འབྲས། ཡིན་ནའི་སྔས་མ་ཡིན་ནའི་ད་བལ་རེད། ར་བཏགས་མེད་ནས་འབྲས་ལ་འབྲས་ལ་བལ། བ་ན་ཞོལ་བ་ན་སྦྲ་ནག་ཞོལ་ཟེར་ཡ་དེ་ལ་བ་ན་ཞོལ། རེད། དེ་ཡ་ཡི་ཨོ་ཟེར་གི་རེད། ཡ་ཡི། ཡ། སྦྲ་ནག་ཞོལ་མ་ཟེར་གི་མ་རེད། སྦྲ་ནག་ཞོལ། ཞོལ། ཞོལ་ཟེར་མི་ཐུབ་ནས། ཞོལ་ཟེར་ལབ་མི་གི་ལབ་གི་མ་རེད། ད་དོན་གཙོ་དཔེ་དེ་དབུས་པའི་བསམ་བློ་ཅིག་བཏང་རོགས་བྱས་ན། ཡི་གེ་ཀློག་དུས་དེ་འདྲས་ཅིག་ཀློག་རོགས་བྱས་ན་ཨ་མདོ་ལ་གོ་བདེ་བའི་ཁྱད་པར་ཞེ་དྲག་ཡོད། ལྷ་ས་དེ་བ་ན་ཞེས་ཟེར་གི། ངས་སློབ་ཚན་ཁྲིད་པའི་སྒང་ལ་ལྷ་ས་གི་སྐད་གཙང་མ་ཅིག་རྒྱག་གི་མེད། ངས་ཡིག་སྐད་དང་ཤུགས་ཆེན་པོ་འབྲེལ་བ་བྱེད་ཀྱི་ཡོད། ཡི་གེ་དེ་སློབ་གྲྭ་ལ་དེ་ཁྱད་པར་ཅིག་ཡོང་གི་རེད། ཁ་གསལ་པོ་ཅིག་ཡོང་གི་རེད་བསམ་གྱི། རྡོ་དགེ་གསང་བདག་རྡོ་རྗེ་ལགས་ནི་ཕྱི་ལོ་1945ལོར་སྐུ་འཁྲུངས། བོད་ལྗོངས་སློབ་གྲྭ་ཆེན་མོའི་རིག་གཞུང་སློབ་གླིང་གི་དགེ་རྒན་ཆེན་མོ་ཡིན་ལ། 2006ལོར་རྒྱལ་ཁབ་སློབ་གསོ་པུའུ་ནས་རྒྱལ་ཁབ་ཀྱི་དྲག་ཆས་དགེ་རྒན་གྱི་མིང་གནས་བསྩལ། མི་ལོ་50ཙམ་གྱི་རིང་དུ་སློབ་མ་མང་པོ་གསོ་སྐྱོང་གནང་ཡོད་ཅིང་། མི་ཡུལ་རྣ་བའི་དགའ་སྟོན་དང་བོད་ཀྱི་སྤྱི་སྐད་སློབ་དེབ། བོད་རྒྱ་དབྱིན་གསུམ་གྱི་ཞལ་ཟས་སློབ་དེབ་བློ་གསར་དགའ་སྟོན། བོད་ཀྱི་ཡུལ་སྲོལ་རྣམ་བཤད་སོགས་བརྩམས་ཆོས་མང་པོ་སྤེལ། ཡུལ་སྐད་མང་པོ་ཡོད་པ་ནི་བོད་སྐད་ཀྱི་ཁྱད་ཆོས་ཤིག་ཡིན་ན་ཡང་། ཡུལ་སྐད་ཤུགས་ཆེ་སོང་དུས་བོད་རིགས་ནང་ཁུལ་དུ་སྐད་བརྡ་མི་འཕྲོད་པ་ནི་འབྲེལ་འདྲིས་ཀྱི་འགལ་རྐྱེན་གཙོ་བོ་ཞིག་ཡིན། འོ་ན་འགལ་རྐྱེན་དེ་སེལ་ཐབས་གང་འདྲ་ཡོད་ཀྱི་རེད། ཐེངས་འདིའི་བྱམས་པའི་ཁ་བརྡ་ལས་རྡོ་དགོན་གསང་བདག་རྡོ་རྗེ་ལགས་དང་མཉམ་དུ་ཡུལ་སྐད་དང་ཡིག་སྐད་ཅེས་པའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་གི་དུས་རྒྱུན་ད་དེ་ན་ང་ཚོ་བོད་པ་དང་བོད་པ་ཐུག་འོང་དུས་ལ་ཁ་རེ་དེ་འདྲའི་ཡོད་དེ་གོ་གི་ལ། ད་ཡི་གེ་འདྲ་ཞིག་ནི་ས་མདོ་དབུས་ཁམས་གསུམ་སུ་གི་བྲིས་གི་ན་ལ་གསལ་པོ་གོ་གི་འདུག་རེད། གསལ་པོ་ཞེ་དྲག་ དངོས་སུ་བརྡ་འཕྲོད་འོང་དུས་ལ་དེ་ནི་བརྡ་འཕྲོད་མི་ཐུབ་ནས། དེ་ནས་ལ་ལ་གི་གཞན་པ་མི་རིགས་གཅིག་གི་སྐད་རྒྱག་ནས་བརྡ་འཕྲོད་དགོས་ཀྱི་གི་དེ་འདྲའི་དུས་སྐབས་དེ་རྒན་ལགས་ཀྱིས་ཟེར་ན་ཡི་གེ་ཀློག་སྟངས་དེ་ཧ་ཅང་ ཧ་ཅང་གལ་ཆེན་པོ། གལ་ཆེ་པོ་རེད་འདུག་ཟེར། ད་ད་དུང་ག་རེ་ཟེར་ན། མདོ་དབུས་ཁམས་གསུམ་གྱི་ཡི་གེ་བྲིས་པའི་སྐབས་དུས་ཙམ་ནས་བརྡ་སྤྲོད་རིག་པའི་གཞུང་དང་མཐུན་པ་དེ་བྲིས་པ་མ་གཏོགས། རང་རང་གི་ཡུལ་སྐད་བྱེ་བྲག་པ་བྲིས་པ་ཡིན་ན་དེ་ནོར་འཁྲུལ་ཆེན་པོ་ཅིག་རེད། ཡུལ་གྱི་སྐད་བྲིས་པ་ཡིན་ན། དེ་སྐྱོན་ཆེན་པོ། དཔེར་ན་ང་ཚོ་དཀར་མཛེས་འདྲ་བྱས་ན་ག་ག་ཟེར་ན་རྒན་གོ་ས་རེད། གོ་བ་མི་འདུག་ག་ག་ཟེར་སྤུ་གུ་ཆུང་ཆུང་ལ་ག་ག་ཟེར། ག་ག་ཧོ། ཨ་ཡ། ཨ་ཉོ་ཟེར་གི་མ་རེད་པ། ཨ་ཡ་ཨ་ཉོ་ཟེར་གི་མ་རེད། ད་དེ་ཚོ་དེ་འདི་འདྲ་ཚོ་ཡི་གེ་ནང་བྲིས་སོང་ན་དེ་ནས་ང་ཚོ་ལུང་པ་གཅིག་གི་ལྟ་ན་མ་གཏོགས་མི་གཞན་པ་གི་ལྟ་ན། རེད་རེད། དེ་ནས་དཀའ་མོ་འདུག་ཟེར་བ། རྒན་ལགས་དགོངས་པ་ཡིན་ན། དཀའ་པོ་རེད་རེད། ཡ། བྱས་ཙང་དེ་གཅིག་ཡིན་ན། ད་ཡུལ་སྐད་བྱེ་བྲག་པ་ཞིག་ངས་བརྗོད་པ། རེད་རེད། དེ་ཡིག་ཐོག་ལ་བེད་སྤྱོད་བཏང་ཡ་ལ་འགོ་ཚུགས་འགྲོ་ཚུགས་འགྲོ་ཉེན་ཁ་ཞེ་དྲག་བྱུང་བ་རེད། ཨོ་རེད། ང་ཚོའི་སྐད་ག་འདྲ་ཡིན་ན་ཡི་གེ་ནང་ལ་རྒྱ་ཆེའི་ངལ་རྩོལ་མི་མང་གི་གོ་བདེ་བའི་ཆེད་དུ་ཁ་སྐད་ནང་བཞིན་བྱས་བྲིས་དགོས་རེད། ཡ། གསུང་མཁན་མཁས་པ་མང་པོ་བྱུང་སོང་། ཡ། ཁ་སྐད་ནང་ཁ་སྐད་ག་རེ་བྲིས་ག་ད། ཨ་མདོ་ཁས་ལེན་གི་རེད་པས། ལྷ་ས་ཁ་སྐད་བྲིས་ན། ལྷ་ས་ཁ་སྐད་བྲིས་ན་ཁམས་པས་ཁས་ལེན་གི་རེད་པས། ཁས་ལེན་གི་མ་རེད་པ། ཨ་ནི་ཁམས་པས་ཅི་ཡང་གོ་གི་མ་རེད་པ། ཨ་མདོས་ཅི་ཡང་གོ། ད་ལྟ་བར་ལ་སྔར་གྱི་མཁས་པ་ཚོས་ས་སྐྱ་པཎྜི་ཏ། སྟོད་པ་རེད་པ། ད་ག་འདྲ་སྟོད། རེད་རེད་རེད། སྟོད་ཀྱི་ད་གཙང་གི་སྟོད་ད་ག་འདྲ། ཧོ། ཨ་ནི་འཇམ་དབྱངས་བཞད་པ་ཨ་མདོ་རེད་པ། སྨད་པ་རེད་པ། རེད་རེད། རེད་པ། ཁོང་ཚོའི་རྩོམ་ཚང་མས་གོ་གི་ཡོད་རེད་པ། རྗེ་རིན་པོ་ཆེ་གསུང་ཚང་མས་ཀློག་ཐུབ་ཀྱི་ཡོད་རེད། ས་སྐྱ་པཎྜི་ཏའི་རྩོམ་ཐམས་ཅད་ཨ་མདོས་ཀློག་ཤེས་ཀྱི་རེད། ཁམས་པས་ཀློག་ཤེས་ཀྱི་རེད། འཇམ་དབྱངས་བཞད་པའི་རྩོམ་གང་ག་ཨ་མདོས་ཁམས་དབུས་གཙང་གིས་ཀློག་ཤེས་ཀྱི་ཡོད། དེ་རྒྱུ་མཚན་ག་རེ། བརྡ་སྤྲོད་ཀྱི་རིག་པ་དང་མཐུན་པ་བྲིས་ཡོད་རེད་མ་གཏོགས་ཡུལ་གྱི་སྐད་བྱེ་བྲག་པ་བྲིས་ཡོད་མ་རེད། བྱས་ཙང་ཡུལ་སྐད་བྱེ་བྲག་པ་བྱས་པ་འདི་སྐད་གཅིག་རེད། ད་ད་ལྟ་ངས་བཤད་རྒྱུ་ལས་པ་འདི་ལ་ཨ་མདོ་རང་གི་ཡང་ཁ་སྐད་ཀྱི་ནང་ཁ་སྐད་ཡི་གེ་ཀློག་ཡག་ནང་ནས་སྐྱོན་ཆེན་པོ་གཅིག་འདུག་འདི་ག་རེ་ཟེར་ན། སྐྱེ་གནས་བྱེད་རྩོལ་བརྡ་སྤྲོད་དང་མཐུན་པ་ལ་ མ་ལོག་པ་བྱས། ད་ཨ་མདོའི་མི་མཁས་པ་སུ་ཡིན་ན་ཡང་། པ་ཕ་མ་བ་མ། པ་ཕ་བ་མ། སྐྱེ་གནས་མཆུ་ལས་བྱུང་བ་རེད། དེ་སྐྱེ་གནས་དེ་མཆུ་རེད་པ། རེད་རེད་རེད། སྐྱེ་གནས་མཆུ་ཡིན་བཞིན་དུ་ཝ་ཧ་ཝ་ཝ་ཟེར་ན་སྐྱེ་གནས་མཆུ་མ་རེད་པ། པ་ཕ་བ་མ་བཞི་དེ་ཁོ་རང་སྐྱེ་གནས་མཆུ་ཡིན་ན་ཁོ་རང་དང་འབྲེལ་བ་ཡོད་པའི་གི་དེ་ནི། དེ་དཔལ་ཟེར་དགོས་རེད་པ། དཔལ་ཟེར་དགོས་རེད། དཔལ་ལྡན་རྒྱལ། དཔལ་ཟེར་ན། དེ་ང་ཚོས་གོ་དགོས་རེད་པ། ཨོ་རེད། དཔལ་ལྡན་རྒྱལ་ཟེར་ན་ང་ཚོས་གོ་དགོས་རེད་པ། དེ་ནི་བོད་རིགས་ཟེར་གི་རེད་དོ། བོད་རིགས་ཟེར་གི་མ་རེད་པ། བྱས་ཙང་བོད་རིགས་ཟེར་གི་རེད། ཨོ་རེད་རེད། བོད་ཡིག་ཟེར་ཡ་དང་། བོད་རིགས་ཟེར་ན་ཡང་སྐྱེ་གནས་མཆུ་ནས་འོང་མི་ཐུབ་ད། རེད། བོད་རིགས་ཟེར་ན་མཆུ་མ་བཙུམ་ཐུབ་གི་འདུག་ག་མཆུ་བཙུམ་དགོས་རེད་པ། བོད་རིགས། བྱས་ཙང་ཡིན་གཅིག་མིན་གཅིག་ཨ་མདོ་བ་ཚོས་ཡང་ཡིན་གཅིག་མིན་གཅིག་དེ་བྱེད་དགོས་ཀྱི་འདུག་ཟེར། ཞན་ཆ་ངོས་ལེན་བྱེད་དགོས་ཀྱི་འདུག་ཨོ་དེ་ག་རེ་ཟེར་བ་ཟེར་ན། ཨ་ནི་བརྡ་སྤྲོད་ཀྱི་གཞུང་ནས་བཤད་པའི་སྐྱེ་གནས་དང་བྱེད་རྩོལ་དང་མཐུན་པར་ཀློག་དགོས་ཀྱི་འདུག་ཨོ་རེད་རེད། ཡི་གེའི་སྐྱེ་གནས་མཆུ་སོགས་ག་རེ་ཡིན་ནའི་དེ་གཅིག་བྱས། མགྲིན་པ་ཡིན་ནའི་འདྲ་གང་ཡིན་ནའི་དེ་དང་མཐུན་པ་གཅིག་ཀློག་དགོས་ཀྱི་འདུག་ཟེར། བྱས་ཙང་ད་ག་རེ་ཟ། ཨ་མདོའི་སྐད་ཀྱི་ནང་ལ་ཡ་དེ་འདྲའི་གི་སོ་རེ་སྐྱེ་གནས་བྱེད་རྩོལ་དང་མ་མཐུན་པ་ད་དེ་མིན་པ་དེ་འདྲ་འདུག་ད་ལྟ་གཅིག་དྲན་སོང་། ཡི་ར་མི་ར་ཟེར་གྱི་ད་ལྟ་ར། ཨོ་ཡ་ར་མ་ར། ཡ། ཨོ་ད་ཡར་ཟེར་ཡ་དེ་ཡ་ལྷ་ས་གི་ཡ་སྐྱོན་ཡོད་རེད་པ། ཡ། ཡ་མ། མ་ཟེར་ར་མེད། ར་མེད། ལྷ་ས་གི་ར་དེ་ཀི་ཤོར་སོང་ལེ། ཡ་དེ་ཤི་ཡ། ཁ་ཤས་ཨ་མདོ་གི་ ཨ་མདོ་ཁེ་བ་རེད། ཡ། ཨ་མདོ་ཁོ་རང་ཚོ་ལ་ར་གཅིག་ཡོད་རེད་དེ། ད་དུང་ཨ་མདོ་ཡི་ར་གཅིག་ཐོས་པ་གི། ཡ་ར་ཡ་ལྷ་ས་གི་ཡ་ཟེར། ཨོ་རེད། ན་ལ་ཡ་ར་ཡ་ར་མ་ར། ཡ་ར་མ་ར། ཨོ་དེ་དེ་ཡིན། ཚོ་གེགས་ད་ན་དགོས་གི་མི་འདུག་དེ་ཁམས་པ་ཁྱེད་རང་ཚོ་ཏོག་ཙམ་ཁམས་པ་དྲག་གི་འདུག་མི་ཤེས་བ། ང་ཚོ་ལ་ས་ལ་མང་པོ་ཁོས་ཡོད་ཀྱི་རོ། རེད། ཨོ་རེད་རེད་རེད། ད་དཔེར་ན་རྒན་ལགས་ཀྱི་གོང་དུ་དབུས་གཙང་ས་ཆ་གི་ད་འདོན་སྟངས་མི་ལེགས་པ་ཟེར་ན་འདྲ། ཡི་གེ་ཀློག་སྟངས་མི་འགྲིག་པ་དེ་འདྲ་གསུངས་སོང་རེད། རྒན་ལགས། ད་རྒན་ལགས་ཀྱི་མ་ཚད་ནས་དབུས་གཙང་གི་མ་ཚད་ཁམས་ཕྱོགས་འདི་ཚོ་ལ་ཡང་ད་རྒན་ལགས་ཀྱི་ལོ་མང་པོ་ལ་དོ་སྣང་བྱེད་གི་འདུག་བ་རྒན་ལགས། དེ་དུས་ང་ཚོ་དཔེར་ན་ཁམས་ཕྱོགས་འདྲ་པོ་ཞིག་ང་ཚོ་གི་ད་དེ་རྗེས་རྒན་ལགས་ཀྱིས་ང་ཚོ་ལ་སྔོན་ཆད་དགོངས་འཆར་མང་པོ་ཕུལ་མྱོང་རེད། བཏོན་མྱོང་རྒན་ལགས་ཀྱིས། ག་རེ་ཟེར་རེད། ཨོ་ཁྱོད་ཚོ་གི་འདོན་སྟངས་འདི་འདྲ་རེད་མི་འདུག་འདི་འདྲ། རྒན་ལགས་དུས་རྒྱུན་དུ་ཁམས་པའི་བརྙན་འཕྲིན་ཡིན་ན་ལྟ་རྒྱུ་ལ་འདི་དགའ་པོ་འདུག་དཔེར་ན་ང་ཚོ་གི་ངོས་ནས་བཤད་པ་ན། མདོ་འཛིན་པ་ཅིག་ངོས་ནས་བཤད་པ་ན། རྒན་ཁྱོད་རང་གི་དཔེར་ན་མི་འགྲིག་ས་འདི་འདྲ་འདུག་བསམ་བསམ་ན་ཅིག་དེ་རྒན་དེ་རིང་ངེད་གཉིས་ཁ་ཐུག་ཁ་རྒྱག་ནས་རྒན་ལགས་ཅིག་གསུང་རོགས་གནང་དང་། དཔེར་ན་ང་ཚོ་ཁམས་ཕྱོགས་གི་དེ་ནས་གི་ད་ཀློག་སྟངས་གི་མི་འགྲིག་པ་འདི་འདྲ་ཡོད་ན། ཅི་འདྲ་འདུག་བསམ་བསམ་འདུག་ག་ད་དེ་ཁམས་ཕྱོགས་ད་ད་གིན་ཞུས་པ་ནང་བཞིན་རེད། ཞེ་དྲག་གི་དམིགས་བསལ་མ་གཞི་ནས་ཨ་ནི་དབུས་ལ་ཡ་ཁམས་པའི་བརྙན་འཕྲིན་བཏང་མཁན་མང་པོ་ཞེ་པོ་ཅིག་ཡོད། ལགས་སོ་གི། བྱམས་པའི་ཁ་བརྡ་དེ་ཞེ་དྲག་དགའ་པོ་བྱས་ལྟ་གི་འདུག་ལགས་སོ་གི། འདིའི་ནང་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་ལོ་རྒན་པ་མང་ཆེ་གི་བྱམས་པའི་ཁ་བརྡ་ནང་གི་བྱམས་པ་རྡོ་རྗེ་ལགས་ཀྱི་སྐད་དེ་མང་ཆེ་གོ་གི་འདུག་ཨོ་རེད་རེད་རེད། ཨ་ནི་ཐེངས་མ་གཅིག་འོ་ད་དེ་ད་ལྟ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་འོ་དེ་ཨ་ནི་རྒན་ལགས་ཁྱེད་རང་གི་སྐོར་གྱི་ཨ་ནི་ཁམས་བྱམས་པའི་ཁ་བརྡའི་ནང་ལ་ཡ་ཨ་ནི་ལེགས་བཤད་དང་ཨར་བཤད་སྐོར་དེ་གས་བྱུང་སོང་ཟེར། ཡ། དེའི་ནང་ལ་ཨ་ནི་རྒན་གསང་བདག་རྡོ་རྗེ་ལགས། གསང་བདག་གསུང་ན་རོ་མེད་ས། ན་རོ་ན། ཨོ་རེད། ལབ་སོང་ས། རྒན་གསང་བདག་རྡོ་རྗེ། རེད་རེད། ད་དེ་ཁམས་པའི་སྐད་ཀྱི་ནང་ལ་རྗེས་འཇུག་ང་ཅིག་ཡོད་ན། ཐམས་ཅད་ལ་ཡང་ན་རོ་ཅིག་སྒྲ་ཡོང་གི་རེད་ཟེར། འོ་དེ་འདྲས་ཅིག་བྱས་ལབ་པ་ཡིན། དེ་འདྲས་རང་ཡོད་རེད། ད་རུང་ང་ཚོ་ལ་ན་རོ་དགོས་ས་ལ་ན་རོ་ཡོང་མི་རྒྱག་ས་དེ་ན་ལ་ཡོད་རེད། འོ་རེད། དཔེར་ན་རྒན་པ། དགོན་པ་ཟེར་དགོས་ར་རྒན། ང་ཚོ་དགོན་པ་ཚང་མ་ལ་ད་ང་ཚོ་དཀར་མཛེས་དེ་ཚོ་ལ་རྒན་པ་ཟེར། རྒན་པ་ཟེར་གི་འདུག་འོ་འདི། དགོན་པ་ནང་ལ་ཆོས་ཞུ་ས་ཟེར་དགོས་ར། ཆོས་ཟེར་ནི་མ་རེད། ཆི་ཟེར། ཨ་ཡ་རྒན་པ་ནང་ལ་ཆི་ཞུ་ས་འགྲོ་ལ་ཡ་ཟེར། འོ་རེད། ཨ་ཡ་དེ་འགྲིག་གི། ཨོ་རེད། ཆོས་བྱེད་ག་འགྲོ་གི་ཟེར་ཏེ་ཆོས་བྱེད་ག་འགྲོ། ཨོ་ཡ། ཆོས་ན་རོ་རེད་ཡང་འདི་ཆོས། ཨོ་ཡ་དེ་ཡང་ན་རོ་མི་དགོས་ས་ལ་ན་རོ་ཡོད་རོ། ཨོ་དེ་འདུག་རེད་རེད་རེད། ད་དེ་རྒན་པ་ཟེར་མཁན་འདི་འདྲ་ད་མང་པོ་ཞེ་དྲག་རེད། ཨ་ནི་དེའི་གྲས་དེ་འོ་ད། ཨ་ནི་ད་ལྟ་ངས་ད་གིན་ཞུ་ཡག་དེ་རེད། སྤྱིར་བཏང་ཟེར་ཡ་དེ་ལ་ཡང་ཁ་ཅིག་གིས་ཤི་བཏང་བྱས་པ་རེད་པ། ཨ་རེད་རེད། ཁ་ཅིག་གིས་ཡང་ཁམས་པ་ངས་ངོ་ཤེས་པ་དེ་འདྲ་ཡོད། ཁོ་ཚོའི་ལུང་པ་ལ་ནི་རྩི་ཐང་ཟེར་གི་རེད་ས། ཨ་ཤི་ཐང་ལ་ས་པ་ཏ་པ་ཡ་ཏ་ཅ་གི་གུ་ཅི་ལ་ཅི་ར་ཅི་ར་དེ་ལ་ཡང་རྩི་ཐང་ཟེར་གི་རེད་ས། ཡུལ་སྐད་ཟེར་ང་ཚོ་ད་ལྟ་ཚིག་མཛོད་ཆེན་མོའི་ནང་ལ་ཡུལ་སྐད་ཡིན་ན་ཡུལ་ཟེར་ཡ་དེ་འདྲ་རྒྱ་ཡོད་རེད་བ། དཔེ་བཞག་ཡུལ་སྐད་དེ་གཡུག་ནས་མེད་པ་བཟོ་ཡ་མ་རེད། ཡུལ་སྐད་དེ་བཞག་དགོས་ཉར་དགོས། ད་ལྟ་མིང་དང་ཚིག་དང་ཇི་ཙམ་ཕུན་སུམ་ཚོགས་པ་དེ་ཙམ་གྱིས་ཡག་ག་རེད་མ་གཏོགས་སྡུག་མི་རེད། དེ་ཡུལ་སྐད་དེ་ཚོ་རུག་རུག་ཟེར། ཚིག་མཛོད་ཀྱི་ནང་ལ་བཞག་ཨ་ནི་སྔན་མ་གི་ཡི་གེ་རྙིང་པའི་ནང་ལ་ཡུལ་སྐད་ཅིག་ཡོད་པ་བྱས། དེ་ཀློག་ཤེས་ཀྱི་མི་འདུག་ཚིག་མཛོད་ནང་ནས་མཐོང་ཐུབ་ཀྱི་རེད་པ། ད་ལྟ་ཡིན་གཅིག་མིན་གཅིག་ང་རང་ཚོ་རྩོམ་པ་པོ་ཚོ་གི་ཡི་གེ་བྱེ་བྲག་པ་ཡིན་གཅིག་མིན་གཅིག་བྲིས་དགོས་མ་རེད་པ། རྩོམ་ཡིག་བྲིས་ན་ཚང་མས་གོ་ཐུབ་པ། དབུས་ཀྱིས་གོ་ཐུབ་པ། ཁམས་ཀྱིས་གོ་ཐུབ་པ། གཙང་གིས་གོ་ཐུབ་པ། རེད། ད་དེ་འདྲའི་ངོ་མ་རྒན་ལགས་ཀྱིས་གསུང་ཡ་དེ་དེ་འདྲ་རེད། ང་ཚོ་ས་ཆ་སོ་སོ་ས་ལ་ད་ང་ཚོ་གི་ཅི་ཟེར་གི་ཞིག་མ་དག་རྒྱུན་འབྱམས་ཟེར་དགོས་རེད་བ་རྒན་ལགས། ད་ཡུན་རིང་པོ་ཅིག་ལ་མ་དག་རྒྱུན་འབྱམས་སོ་དེ་ང་ཚོ་གི་དེ་ནི་སྐད་ཆ་ནང་ལ་བཤད་པའི་སྐབས་སུ་དེ་ནི་ཕན་ཚུན་གི་བརྡ་མི་འཕྲོད་ནས་དེ་ནི་ཕན་ཚུན་གོ་གི་མི་འདུག་ཟེར་དེ་འདྲ་ལབ་གི་འདུག་བ་རྒན་ལགས། ཨོ་རེད་རེད། ད་དེ་ཚོ་དེ་ད་དཔེ་རྒན་གི་བསམ་ན་དང་ལེན་བྱེད་ཐུབ་གི་ན་དང་ལེན་བྱེད་ཐུབ་རྒྱུ་རེད་ད། དེ་དངོས་གནས་དྲང་གནས་ཀྱི་ད། བོད་ཀྱི་རིག་གནས་ཅིག་ཡིན་པ། བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཅིག་ཡིན་པ། མདོ་དབུས་ཁམས་གསུམ་སྐད་ཆ་ཕན་ཚུན་ད་སྐད་ཆ་ཟེར་མཁན་དེ་ཇི་ཙམ་གྱི་ཁྱབ་ཆེན་པོ། ཇི་ཙམ་གྱི་གཅིག་གྱུར་བྱུང་བ་དེ་ཙམ་གྱི་སྐད་ཡིག་དེ་སྲ་མོ་རེད། ད་རེད་བ། རེད། སྐད་ཡིག་དེ་རེད། སྤྲོ་དྲག་པོ་ཟེར་བ་རེད། ད་ང་ཚོ་སྲ་མོ་རེད། རེད་རེད། སྐད་ཡིག་དེ་ག་རེ་ཟེར་རེད་ད། གནས་ཡག་ཡུན་གནས་བྱེད་ཡག་གི་ཞེ་པོ་ཅིག་གལ། བྱས་ཙང་དེ་རིང་རྡོག་རྡོག་བཤད་ཡག་གི་སྐད་ཆ་གཅིག་གི་དོན་དག་གཉིས་རེད། ངས་གཅིག་ཡི་གེ་ཀློག་པའི་ཚེ་ན་བརྡ་སྤྲོད་རིག་པའི་གཞུང་དང་མཐུན་པ་ཅིག་ཀློག་ན་ཨ་ནི་སྐད་ཡིག་དེ་ཐག་ཉེ་རུ་འགྲོ་གི་རེད། གཉིས་པ། ཡིག་རྩོམ། གླུ་གཞས། ད་དེ་འདྲ་ག་རེ་ཡིན་ནའི་དེའི་སྐབས་ལ་ཡུལ་སྐད་བྱེ་བྲག་པ་ཏིག་ཙམ་དོར་དགོས་རེད། སོ་སོ་སོའི་སྐད་དེ། ཡི་གེའི་རྩོམ་རིག་གི་ནང་ལ་ཡང་ཡུལ་སྐད་བྱེ་བྲག་པ། ཨ་མདོས་ཨ་མདོའི་སྐད་བྲིས། ཁམས་པས་ཁམས་པའི་སྐད་བྲིས། དབུས་པས་དབུས་པའི་སྐད་བྲིས། གཙང་པས་གཙང་། འདི་བྱས་ན་ཡི་གེ་དེ་འཐོར་འཐོར་འགྲོ་གི་རེད། ཡང་ཡི་གེ་དེ་ཤུགས་མེད་པ་ཆགས་ཀྱི་རེད། བྱས་ཙང་གཅིག་གྱུར་ཡོང་ཡ་ལ། གཅིག་གྱུར་བྱུང་དུས་སྤྲོ་དྲག་གི་ཡོང་རྒྱུ་རང་རེད་བ། རེད་རེད་རེད། ད་དེ་རིང་སང་ཉིན་ད་ཡག་ས་གཅིག་དེ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ། རེད་རེད། ད་ས་ཆ་མང་པོ་ས་ལ་ཅ་ལག་གསར་པ་ལ་སོགས་པ་ལ་ཐ་སྙད་གསར་པ་དང་དེ་མང་ཚོགས་ལ་མར་ཁྱབ་སྤེལ་འགྲོ་ནས་ད་ཚང་མ་གི་སྐྱོན་གྱི་འདྲ་པོ་མང་པོ་ཆགས་ཀྱི་འདུག་ཨ་རྒན་ལགས། རེད་རེད་རེད། དེ་ནི་རང་རང་སོ་སོ་གི་ད་བློས་གཏོང་གི་ཐད་ནས་ལ་ཡང་ད་ངས་བཤད་སྟངས་བཤད་ན་སྐབས་རེ་ད་སླ་མོ་ཡིན་ས་རེད་བསམ་གྱི་ད་ནོ་དྲན་ད། རེད་རེད། བོད་ཀྱི་ཁུ་རུ་ཡི་གེ་ལ་དེ་ནི། གསལ་བྱེད་37དང་དབྱངས་ཡིག་བཞི་མ་གཏོགས་ཡོད་ལ་མ་རེད། དེ་གི་འདེད་སྟངས་དེ་ཁོ་རང་དེ་སྐྱིན་རྒྱ་ཡག་པོ་ཞིག་ཆགས་ན། ད་འདི་ད་དཀའ་མོ་ཅིག་དགོས་ས་མ་རེད་བསམ་ས་དེ་རེད་དེ། ད་ལྟའི་བར་ལ་མི་སྲིད་ད་དཀའ་ལས་ཁག་པོ་ཅིག་རང་རང་སོ་སོ་གི་ལུང་པ་ཟེར་གྱི་དེ་རྩ་ཆེ་པོ་སྤྲང་མོ་ཞིག་བཙུགས་གི་འདུག་བ་རྒན་ལགས། ད་ག་རེ་སོང་དེ་རེ་བ་ཆེན་པོ་གཅིག་ཡོད་རེད། ལགས་སོ་རྒན། རེ་བ་དེ་འགྲུབ་ཐུབ་ཡ་ལ་དགེ་མཚན་དེ་ག་ཡོད་ཟེར་ན་ད་ལྟ། ང་རང་ཚོ་མདོ་དབུས་ཁམས་གསུམ་མི་ཚང་མ་ལོག་གི་བོད་སྐད་རྒྱབ་ཡ་ལ་ཡ། དོ་སྣང་བྱེད། དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ང་། ལགས་སོ་ལགས་སོ། ད་དེ་རིང་དོ་སྣང་ཅིག་ག་རེ་བྱ་དགོས་ཀྱི་འདུག་ཟེར་ན། མདོ་དབུས་ཁམས་གསུམ་ཚང་མའི་མི་སྐད་ཡིག་གཅིག་གྱུར་ཡོང་ཡ་ཡིན། རང་རང་གི་ཡུལ་སྐད་བྱེ་བྲག་པ་དེ་དང་དེ་ཡིག་ཐོག་ལ་མ་བྱས་པ་དེ་གཅིག་ཨོ་རེད། ཡི་གེ་ཀློག་པའི་ཚེ་ན། ཨ་ནི་བརྡ་སྤྲོད་རིག་པའི་གཞུང་དང་མཐུན་པར་ཀློག་ཐུབ་པ། དེ་འདྲས་ཀྱི་དོ་སྣང་ཅིག་བྱས་ན། དེ་ནི་ དེ་ནས་རྗེས་མ་ལ་ཡག་པོ་འོང་གི་རེད། ཡག་པོ་ཞེ་དྲག་ཡོང་འདི་འདྲ་ཡོད་རེད་གོ། དེ་འདྲས་ཡིན་ཙང་། ང་ལོ་སྔོན་མ་སློབ་གྲྭ་ནང་ཡི་གེ་འདོན་དུས་དེ་སྐབས་སུ་ལ། ད་ངའི་སྤྱིར་བཏང་ང་ཚོ་དགེ་རྒན་དེ་སྤྱིར་བཏང་འབྲོག་པ་འདྲ་པོ་ཅིག་རེད། དེ་ང་སྤྱིར་བཏང་རོང་པ་རེད་གི། དེ་དགེ་རྒན་ཁོ་རང་གི་སློབ་སྟོན་དེ་འབྲོག་སྐད་འདྲ་བོ་གི་རྣམ་པ་རེད། ད་འབྲོག་སྐད་ཟེར་གྱི་ཡོད་ལ་མ་རེད། ཁོ་ངོ་མ་བཤད་ན་དགེ་རྒན་གི་དེ་ད་རྒན་ལགས་གསུངས་ཀྱི་བརྡ་སྤྲོད་རིག་པའི་གི་གཞུང་དང་མཐུན་ལེན་གྱི་རེད། དཔེར་ན་རྒྱས་བསྡུས་ཟེར་དུས་རྒྱས་བསྡུས་ལ་ཕྲད་ག་ཚད་ཡོད་ཟེར་རྒན་ང་དྲི་ཟེར། དེ་ངས་གསུམ་ཡོད་ལ་རེད་ཟེར། ག་འདི་གསུམ་རེད་ཟེར། ཀྱང་ཡང་འང་ཟེར་རེད་ཟེར། དེ་འདྲ་གི་ཕྲད་ཅིག་ཡོད་ལ་མ་རེད་ཟེར། ཀ་ཡ་བཏགས་ཀྱ་ན་རོ་ཀྱོ་ང་ཀྱ་ཀྱང་། དེ་ནས་དེ་ན་ཡ་ན་རོ་ཡོ་ང་ཡ་ཡོང་ཟེར་གྱི་ཅིག་ག་ན་ཡོད་རེད་ཟེར། ངས་ཡོད་ལ་རེད་ཟེར། ཁོ་གི་ཟེར་དེ་ངས་དྲི་འོང་དུས་དེ་ནས་ཀྱང་ཡང་འང་ཟེར་དྲི་གི་རེད་བ་རྒན་ལགས། དེ་རེད། དེ་ནས་ངས་ཨོ་སྐད་ལ་དེ་འགྱུར་བ་ཐེབས་སོང་ཟེར་གི། འགྱུར་བ་ཐེབས་ནས་ད་ཉི་མ་གཞན་པ་གཅིག་གི་དགེ་རྒན་གཅིག་ས་ལ་ང་སོང་ཟེར། དེ་ཁྱོད་ཕ་ཡུལ་ག་ན་རེད་ཟེར། ངའི་ཕ་ཡུལ་དཀར་མཛེས་རེད་ཟེར། ཨ་ཁྱོད་དཀར་མཛེས་འདྲ་གི་མི་འདུག་ཟེར། ཅི་རེད་ཟེར། ཁྱོད་སྐད་དེ་འབྲོག་སྐད་ན་རྒྱག་གི་འདུག་ཨ་ཟེར། དེ་ནས་ངས་ལ་ཟེར། ཨོ་འབྲོག་སྐད་ད་ཡིན་གྱི་མ་རེད་དེ། ཏོག་ཙམ་འགྱུར་བ་སོང་རེད་ཟེར། དེ་ཁོ་གི་ཟེར་ང་ལ་ང་དེ་དུས་འདི་ན་ལ་རྒྱ་བོ་ཁ་པར་དྲང་བཤད་རེད། དེ་ཁོ་གི་འདི་ཁ་པར་ལ་འགྱུར་ནས། མི་ཡུལ་ལོ་གསུམ་བསྡད་ན་ཕ་ཡུལ་ཕ་སྐད་མ་བརྗེད་ཁོ་རེད་ཟེར་ང་། ད་དེ་ཡིན་དུས་རང་རང་སོ་སོ་གི་ལུང་པ་གི་སྐད་དེ་མ་བརྗེད་ན་འོང་། ང་ཚོ་གི་མི་ཡུལ་ལོ་གསུམ་འགྲོ་ས་འདི་ཕ་ཡུལ་ཕ་སྐད་བརྗེད་ཚར་ཟེར་དེ་འདྲི་གི་བློ་གི་གཏོང་མི་ཐུབ་ལ་ཡིན་གྱི་རེད་གོ་གི། ལུང་པ་ཆུང་ཆུང་རེ་རེ་གི་བསམ་བློ་བཏང་ནས་བསྡད་པ་ཡིན་ན། ད་ང་ཚོ་དཀའ་ལས་ཁག་པོ་བྱས་ཙང་ད་དེ་རིང་བྱམས་པ་རྡོ་རྗེ་ལགས་ཀྱིས་དེ་འདྲས་ཀྱི་དེ་གནང་པའི་གོ་སྐབས་འདི་དང་བསྟུན་ནས་ང་རང་ཚོ་མདོ་དབུས་ཁམས་གསུམ་མི་ཚང་མས་སྐད་ཡིག་གཅིག་གྱུར་ཡོང་ཡ་ལ་དགོངས་པ་མང་ཙམ་ རེད། ཡི་གེ་ཀློག་སྟངས་ཀྱི་ཐད་ནས་རང་རང་སོ་སོ་གི་ཐད་ནས་ གཟབ་གཟབ་གནང་དགོས་ཀྱི་འདུག་ཟེར། རེད་རེད། ཡི་གེ་ཀློག་སྟངས་དང་རྩོམ་ཡིག་བྲིས་སྟངས་དང་དེ་ཚོའི་སྒང་ལ་གཟབ་གཟབ་གནང་ཐུབ་ན་ང་ཚོ་དེ་རེ་བ་ཆེན་པོ་རེད། ལགས་སོ། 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 ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་གི་ཞིག་རྒན་ལགས། ད་ང་ཚོ་སྔོན་ཆད་ནོར་བུ་གླིང་ཁ་ནས་ཁ་བརྡ་བྱས་མྱོང་། དེ་རིང་སླར་ཡང་ནམ་མཁའ་ཟི་ལིང་ནས་ལ་བོད་ཀྱི་ཀློག་སྟངས་ཀྱི་སྐོར་ལ་ཁ་བརྡ་བྱེད་རྒྱུ་བྱུང་བ་དགའ་མོ་བྱུང་། བཀའ་དྲིན་ཆེ་གི། ཐུགས་རྗེ་ཆེ།